ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་། 2016ལོའི་ཕྱི་ཟླ་5པའི་ཚེས་14རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲིད་སྐྱོང་གི་དམ་འབུལ་མཛད་སྒོར་ཆིབས་བསྒྱུར་བསྐྱོན་གནང་མཛད་རྒྱུ། ལོ་དགུའི་བཙོན་དུས་ཉེས་ཆད་འཁུར་བཞིན་པའི་ཀིརྟི་དགོན་པའི་གྲྭ་ཟུར་སྐལ་བཟང་འཕྲིན་ལས་ལགས་ཀྱི་སྐུ་གཟུགས་གནས་སྟངས་ཐད་ཁོང་གི་ནང་མི་ཚོས་བློ་འཚབ་གནང་བཞིན་པ། ས་ག་ཟླ་བའི་དུས་ཚིགས་དང་སྟབས་བསྟུན་བོད་མདོ་སྨད་ཁུལ་སེམས་ཅན་མང་པོ་ཚེ་ཐར་བཏང་གནང་བ་སོགས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་སླར་ཡང་སྲིད་སྐྱོང་དུ་འདེམས་ཐོན་བྱུང་བ་བཞིན། ཟླ་བ་འདིའི་ཚེས་27ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བའི་མདུན་སྲིད་སྐྱོང་གི་ལས་འཁུར་དམ་བཅའ་འབུལ་རྒྱུའི་མཛད་སྒོའི་གཙོ་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་ཆེ་གཏན་འཁེལ་ཡོད་པའི་སྐོར། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཉི་ཧོང་ནང་ཉིན་གྲངས་བཞིའི་རིང་གསུང་ཆོས་སྩལ་གནང་མཛད་པའི་སྐབས་སུ། ཚོགས་ཁང་གི་ནང་ཉི་ཧོང་པ་དང་ཀོ་རི་ཡ། རྒྱ་རིགས། སོག་པོ་སོགས་དད་ལྡན་ཆོས་ཞུ་བ་3000ཙམ་སྐུ་བཅར་ཞུས་ཡོད་པ་དང་། ༸གོང་ས་མཆོག་གི་གསུང་ཆོས་ཉི་ཧོང་གི་སྐད་ཐོག་སྒྲ་སྒྱུར་ཞུས་པ་དྲ་རྒྱའི་ཐོག་མཇལ་མཁན་མི་མང་ཁྲི་འགའ་ཤས་བྱུང་ཡོད་པའི་སྐོར། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྒྲོལ་དཀར་ལགས་སུ་འགྲེལ་བརྗོད་གནང་བཞག་ད་རིང་ཕྱི་ཚེས་14ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀ་ནས་ཊོ་ཀྱོ་བརྒྱུད་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་བཞིའི་རིང་ཉི་ཧོང་ནང་གི་ཆོས་འབྲེལ་མཛད་འཕྲིན་གྱི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་ཉི་ཧོང་གི་ཨོ་ས་ཀ་གྲོང་ཁྱེར་ནང་དུ་ཆིབས་བསྒྱུར་མཛད་འཕྲིན་བསྐྱངས་བཞིན་པ་ཡིན་པ་ལྟར། ཟླ་བ་འདིའི་གི་ཚེས་10ནས་དབུ་འཛུགས་གནང་བའི་ཉིན་གྲངས་བཞིའི་གི་རིང་དུ་ཆོས་འབྲེལ་དེ་ཕྱི་ཚེས་13ཉིན་མཇུག་སྒྲིལ་གནང་འདུག ༸གོང་ས་མཆོག་ནས་ཨོ་ས་ཀ་གྲོང་ཁྱེར་ནང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་གི་ཆོས་འབྲེལ་མཇུག་སྒྲིལ་དང་བསྟུན་ནས་ཁོང་གིས་ལམ་སྟོན་བཀའ་སློབ་གནང་སྐབས། ད་ནང་པའི་ཆོས་ཀྱི་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་ཙམ་གྱི་ཐོག་ནས་འགྲོ་ཡ་མེད་པ་བྱས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་བོད་ཀྱི་བརྟག་དཔྱད་དང་བརྟག་དཔྱད་དང་ནི་ཨེ་ནི་རྒྱུ་མཚན་མཐོང་བའི་ཐོག་ནས་ཆོས་ལ་དད་པ་ཐོབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་ད་དེ་འདྲའི་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་བརྟག་དཔྱད་དང་བརྟག་དཔྱད་གཏོང་བ་ལ་ཐེ་ཚོམ་དགོས་རེད། སངས་རྒྱས་ཀྱིས་གསུངས་པ་རེད། ཨ་ཙི་ཡིན་དང་ཡིན། ངའི་བླ་མས་གསུང་གི་ཡིན་དང་ཡིན་ཟེར་དེ་མེད་པ་བྱས། མདོར་ན་སངས་རྒྱས་ཀྱི་གསུང་ལ་ཡིན་ནའི་ཁ་སང་ལབ་པ་ནང་བཞིན་སྔོན་ལ་ཐེ་ཚོམ་ངང་ལ་བཞག་དཔྱད་པ་བྱས། ཨེ་ནི་ར་འཕྲོད་ཡོང་དུས་ཨེ་ནི་ཐེ་ཚོམ་ཕར་བསལ་ནས་ངེས་པ་ཐོབ་ཡག་ཞིག་ཡོང་གི་རེད་བ། ༸གོང་ས་མཆོག་ནས་ད་རིང་གི་ཆོས་འབྲེལ་སྐབས་ད་དུང་ཡང་སྤྱོད་འཇུག་གི་དཔེ་ཆ་དེ་རྒྱུན་དུ་ཉར་ནས་ལྟ་དགོས་པ་དང་། ལྟ་བ་དང་མཉམ་དུ་བསམ་དགོས་པའི་སྐོར་བཀའ་གནང་བ་མ་ཟད། ལོ་རྒྱུས་ཀྱི་དེབ་ལྟ་བ་ལྟ་བུ་མ་ཡིན་པར་དོན་ལ་བསམ་བློ་བཏང་ནས་རིམ་པས་གོ་བ་ཟབ་ཏུ་འགྲོ་རྒྱུ་ཡིན་པའི་སྐོར་བཀའ་གནང་སོང་། ལོ་རྒྱུས་ཀྱི་དེབ་ཀློག་པའི་བཟོ་འདྲ་མེད་པ་བྱས། ཁོ་དོན་དག་མ་བསམ་བློ་བཏང་གིན་བཏང་གིན་བྱས་འདུག་ཟེར་བསམ་བློ་གཏོང་དང་། ཨ་ནི། ཞེས་ཟླ་བ་འདི་ལས་ཡང་ཅིག་ཟླ་བ་རྗེས་མ། ལོ་རྗེས་མ། ག་ལེ་ག་ལེ་ལ་གོ་བ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་ཕྱིན། ཇི་ཙམ་གྱི་གོ་བ་ཟབ་ཏུ་ཕྱིན་པའི་ཚོད་ཀྱིས་སེམས་ལ་ཅིག་ངེས་པ་ཐོབ་ཡག་དེ་ཨ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་ཡག་ཅིག་དེའི་ངེས་པ་ཐོབ་ཡག་དེ་ཇི་ཙམ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་སེམས་ལ་ཡང་འགྱུར་བ་འགྲོ་ཡག་ཅིག་ཏན་ཏན་ཡོང་གི་རེད། སེམས་ལ་འགྱུར་བ་ཟེར་ཡག་དེ་སེམས་བུ་གའི་རྣམ་རྟོག་བུ་གའི་ཕུང་བྱེད་ཀྱི་རྣམ་རྟོག་དེ་ཡི་དེ་ཤུགས་ཆུང་རུ་ཕྱིན། བུ་གའི་རང་གཞན་ལ་བུ་གའི་ཕན་པའི་རང་བཞིན་གྱི་རྟོག་པ་དེ་ཡི་དེ་ཁོ་རང་ཡང་བྱང་ཆུབ་སེམས་བསྒོམས་ནས་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དེ་འདྲའི་བསམ་བློ་བཏང་ནས་ཡོང་དུས་ཙང་ནས་དེ་ཡང་མུ་མཐུད་ནས་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག་དེ་འདྲ་ཡོང་ཐུབ་ཡག་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་སེམས་ལ་བཞག་ཡང་སྤྱོད་འཇུག་གི་བཟོད་པ་དང་བསམ་གཏན་གྱི་ལེའུ་གཉིས་པོ་དེ་ནི་གནད་འགག་ཆེ་ཤོས་ཡིན་པ་དང་། དེ་ཡང་ཡང་ཡང་ཀློག་ནས་བསམ་བློ་བཏང་ན་རིམ་པས་ཀྱིས་སེམས་ལ་འགྱུར་བ་ཐེབས་རྒྱུའི་རེ་བ་ཡོད་པའི་སྐོར་བཀའ་གནང་སོང་། ཡང་ནས་ཡང་དུ་སེམས་བསྐྱེད། ཡང་ནས་ཡང་དུ་སོ་སོ་སོའི་སེམས་ལ་བཅག་བཅུག་ནས་དམ་བཅའ་བཞག་བྱས། ད་མི་ཚེ་བཟང་པོ་ཅིག་ལ་སྐྱེལ་དགོས་ཡ་ཅིག་གལ་སྲིད་ཆོས་ཁས་མི་ལེན་མཁན་གྱི་མི་ཅིག་ཡིན་པས་མི་ཚེ་བཟང་པོ་ཅིག་ལ་སྐྱེལ་གྱི་ཡིན་ན་སྐྱིད་པ་ཡིན་དགོས་སོ་སོ། ཇི་ཙམ་གྱི་སེམས་པ་བཟང་ཡང་ཚོད་ཀྱིས་སེམས་སྐྱིད་པ་ཡོང་བ་རེད། མི་ཚེ་སྐྱིད་པ་ཡོང་གི་རེད། གྲོགས་པོ་མང་ཡོང་གི་རེད། བ། ཇི་ཙམ་གྱི་པའི་སེམས་ནག་པོ་བྱས། ངན་སེམས་བཅངས་བསྡད་ན། དོན་དག་ངོ་མའི་ཐོག་ལ་སོ་སོ་གྱོང་རག་ཡ་རེད་ཤག་རང་ཆོས་ཁས་མི་ལེན་མཁན་ཅིག་ནས། ད་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70དེ་ག་ད་དུང་ཕྱུར་10ལྷག་ཅིག་ཆོས་ཁས་ལེན་གྱི་ཡོད་མ་རེད། ཨ་ནི་དུང་ཕྱུར་60ཅིག་ ཆོས་ཁས་ལེན་གྱི་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་ཆོས་ཁོ་ཡ་ཆགས་སྡང་སྐྱེ་ཡག་གི་ད་རྒྱུ་ལ་འགྲོ་བསྡད་ཡག་དེ། གཞི་རྩའི་ཅིག་སེམས་པ་བཟང་པོའི་ཡོན་ཏན་མཐོང་ནས་མི་ལ་ཡ་གནོད་པ་མ་བྱེད་ཡག་ད། ཅིག་མི་ལ་ཕན་སེམས་སྐྱེ་ཡག་ཁོ་མ་འདམས་པ་ཡིན་ཙང་ཆོས་ཁོ་ཡ་ཨེ་ནི་ཆགས་སྡང་སྐྱེ་ཡག་ད་ཕྱོགས་རིས་བྱེད་ཡག་སྒང་ལ་འགྲོ་བསྡད་ཀྱི་འདུག་བ། སོ་ཐར་གྱི་སྡོམ་པ་ཡོད་པའི་ཐོག་བྱང་སེམས་ཀྱི་སྡོམ་པ་ཞུས་གནང་ན་རླབས་ཆེ་བ་ཡོང་གི་ཡོད་པ་དགོངས་པ་ཆེ་བཞེས་ཀྱིས་གོང་ས་མཆོག་ནས་ད་རིང་གི་ཆོས་འབྲེལ་གྱི་མཇུག་སྒྲིལ་དང་བསྟུན་ནས་དགེ་བསྙེན་གྱི་སྡོམ་པ་སྔོན་བསུ་སྟེ་སེམས་བསྐྱེད་ཀྱི་སྡོམ་པ་འབོག་སྩོལ་མཛད་གནང་སོང་། པཱ་ལིའི་ད་ཚིག་པཱ་ལི་རེད་འདི་ནི་རྗེས་ཟློས་བྱེད་ཨ། ན་མོ་ཏཱ་སེ། བྷ་ག་བ་ཏོ། གོང་ས་མཆོག་ནས་ཕྱི་ཟླ་5་པའི་གི་ཚེས་10་ནས་13་བར་གྱི་ཉིན་བཞིའི་གི་བསྩལ་བའི་ཆོས་འབྲེལ་གྱི་ལས་རིམ་ཕྱོགས་བསྡུས་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། རྣམ་པ་ཚོས་ང་ཚོའི་གི་ལས་རིམ་གསན་པ་ཐུགས་རྗེ་ཆེ། བོད་ནང་ནས་ཐོན་པའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ནང་། བོད་མདོ་སྨད་ཀིརྟི་དགོན་པའི་སྒྲིག་ཁོངས་སུ་ཞུགས་ནས་སྐྱ་སར་བབས་གནང་པའི་སྐལ་བཟང་འཕྲིན་ལས་ལགས་རྒྱ་ནག་གཞུང་གིས་2014་ལོར་འཛིན་བཟུང་བྱས་རྗེས་ལོ་9འི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ནས་དེང་གི་ཆར་རྒྱ་ནག་གི་ད་ཡང་བཙོན་ཁང་ནང་ཡོད་པ། དེ་བཞིན་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཡོད་པའི་གནས་ཚུལ་དང་འདྲ་པར་སོགས་ཕྱི་ཕྱོགས་སུ་ཐོན་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་གནས་ཚུལ་དེའི་སྐོར་ངོ་སྤྲོད་གནང་མཁན་གྱིས་འགྲེལ་བརྗོད་གནང་ཡག་ལ། དགུང་ལོ་26་ཡིན་པའི་སྐལ་བཟང་འཕྲིན་ལས་ལགས་ནི་2009་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལོ་13་གྱི་བཙོན་དུས་ཉེས་ཆད་ཕོག་པའི་སྐུ་ཞབས་བློ་བཟང་ཆོས་དར་ལགས་ཀྱི་ཚ་བོ་ཡིན་པ་དང་། སྐལ་བཟང་འཕྲིན་ལས་ལགས་ཁོང་རང་ཉིད་2014་ལོའི་ཕྱི་ཟླ་8་པའི་ཚེས་1་ཉིན་རྒྱ་མིས་འཛིན་བཟུང་བྱས་ནས་ཐོག་མའི་ཟླ་བ་9འི་རིང་ཁོང་སྐོར་གནས་ཚུལ་གང་ཡང་ཐོས་རྒྱུ་མེད་པ་ཆགས་པ་དང་། རྗེས་སུ་རྔ་པ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁོང་ལ་ཆབ་སྲིད་ཀྱི་ཉེས་འཛུགས་འོག་ལོ་9འི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་རེད། ཁོང་ད་ཆ་ད་ཡང་བཙོན་ཁང་དུ་བཙོན་འཇུག་བྱེད་བཞིན་ཡོད་པ་ཁོ་རང་གི་ནང་མི་ཚོས་གཞི་ནས་མཁྱེན་རྟོགས་བྱུང་འདུག་ཁོང་གི་བཙོན་དུས་ལོ་ཚད་གཙང་རྒྱུར་ད་དུང་ལོ་ངོ་7་ཙམ་ཡོད་པ་དང་། ད་ལྟའི་ཆར་ཁོང་གི་སྐུ་ཤ་སྐམ་ནས་ངོ་དབྱིབས་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་པར་སྐལ་བཟང་འཕྲིན་ལས་ལགས་ཀྱི་ནང་མི་ཚོས་སེམས་ཁྲལ་ཆེན་པོ་གནང་བཞིན་ཡོད་པའི་སྐོར་བོད་ནས་གནས་ཚུལ་ངོ་སྤྲོད་གནང་མཁན་དེས་གསུངས་བཞག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་མཆོག་དང་ཨ་མི་རི་ཀའི་གཞུང་ཚབ་ཀྱི་འབྲེལ་ཡོད་དཔོན་རིགས་རྣམ་གཉིས་ནས་ཉེ་དུས་གསར་བཟོ་གནང་པའི་བཙན་བྱོལ་བོད་ཕྲུག་ཚོར་ཨ་མི་རི་ཀའི་སློབ་ཡོན་ལས་གཞིའི་དྲ་རྒྱ་གསར་པ་དེ་དབུ་འབྱེད་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་5་པ་གི་ཚེས་པ་12་ཀྱི་ཉི་མ་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ནོར་བུ་མགྲོན་ཁང་དུ། ཨ་མི་རི་ཁ་གི་སློབ་ཡོན་ལས་གཞི་གི་སློབ་ཟུར་ཚོགས་པ་ནས་བཀོད་སྒྲིག་གནང་སྟེ། བོད་ཕྲུག་ཨ་མི་རི་ཁ་གི་ནང་སློབ་སྦྱོང་དུ་སྐྱོད་པ་གི་སློབ་ཡོན་ལས་གཞི་གི་སྐོར་དྲ་རྒྱ་གསར་བ་ཟིག་བཟོས་ཡོད་པ་དབུ་འབྱེད་གནང་ཡོད་ཅིང་། དྲ་རྒྱ་དབུ་འབྱེད་འདི་གི་སྟེང་ཨ་མི་རི་ཁ་གཞུང་གི་སྐུ་ཚབ་མི་སྣ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལ་སོགས་པ་གལ་གནད་ཅན་གྱི་མི་སྣ་ཧ་ཅང་མང་པོ་ཟིག་བཅར་སོང་། སྤྱི་ལོའི་དུས་རབས་20འི་ལོ་རབས་80་བ་ནས་བཟུང་སྟེ། ཨ་མི་རི་ཁ་གི་སློབ་ཡོན་ལས་གཞིའི་ཁོངས་སུ་བོད་མི་བཙན་བྱོལ་བ་ཚོ་ཡང་བཅུག་ནས། ལོ་རེའི་ནང་བཙན་བྱོལ་བོད་ཕྲུག་ཤེས་ཡོན་ཡག་གྲས་ཡོད་པ་རྣམས། ཨ་མི་རི་ཁ་གི་ནང་བརྗོད་གཞི་འདྲ་མིན་གྱི་ཤེས་ཡོན་སློབ་སྦྱོང་དུ་སྐྱོད་བཞིན་པ་ལྟར། ཨ་མི་རི་ཁ་ནས་སློབ་ཐོན་གྱི་བཙན་བྱོལ་བོད་ཕྲུག་རྣམས་ཕན་ཚུན་འབྲེལ་ལམ་རྒྱུན་སྐྱོང་དང་། ཤེས་ཡོན་ལས་གཞི་དེའི་སྐོར་མང་ཚོགས་ཀྱིས་རྒྱ་ཁྱབ་ཤེས་རྟོགས་ཡོང་བ། ལྷག་པར་བོད་ཕྲུག་དེ་ཚོས་སྤྱི་ཚོགས་ནང་ལས་དོན་གང་འདྲ་གནང་བཞིན་པ་ཤེས་རྟོགས་བཅས་ཀྱི་ཆེད་དུ། TSPALUMNI.org་ཟེར་བ་གི་དྲ་རྒྱ་གསར་བ་ཟིག་བཟོས་ཏེ། རྡ་རམ་ས་ལ་ནོར་བུ་མགྲོན་ཁང་དུ་སྤྱི་ཟླ་5་པ་གི་ཚེས་པ་12་ཉིན་གྱི་དགོང་མོར། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་དབུ་འབྱེད་གནང་ཡོད་ཅིང་། དེ་ལ་རྒྱལ་ས་ལྡི་ལིའི་ཨ་རིའི་གཞུང་ཚབ་ཀྱི་ཤེས་ཡོན་སྐོར་གྱི་དྲུང་ཆེ་དང་པོ་མེ་ཐུ་ཨ་ས་ད་དང་། རྒྱལ་ཁབ་ཕན་ཚུན་གྱི་བར་ཤེས་ཡོན་བརྗེ་རེས་ཀྱི་ལམ་སྟོན་པ་ཇེ་ཕི་དཱ་སི། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་མང་བོ་ཟིག་བཅས་ཕེབས་ཡོད་པ་མ་ཟད། དྲ་རྒྱ་འདི་ཨ་རི་ནས་སློབ་ཐོན་སློབ་ཟུར་ཚོགས་པ་ནས་གསར་བཟོ་གྲ་སྒྲིག་བྱས་ཡོད་ན་ཡང་། བོད་མིའི་སློབ་ཡོན་ལས་གཞི་དང་ཨ་མི་རི་ཁ་གི་གཞུང་ཚབ་ཁང་། བོད་ཀྱི་ཐེབས་རྩ་བཅས་ནས་མཉམ་འབྲེལ་གོ་སྒྲིག་གནང་བ་ཟིག་ཡིན་པས། འབྲེལ་ཡོད་མི་སྣ་དང་ཨ་རི་ནས་སློབ་ཐོན་སློབ་ཟུར་བ། ཨ་རིའི་ནང་སློབ་སྦྱོང་དུ་སྐྱོད་གཏན་འཁེལ་བ་མང་བོ་ཟིག་ཀྱང་ཡོང་སྟེ། གསོལ་ཚིགས་གྲ་རྒྱས་པོ་དང་འབྲེལ་དྲ་རྒྱ་དབུ་འབྱེད་ཀྱིས། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ནས་ལམ་སྟོན་གནང་རྒྱུར། སྔ་མོ་གོང་ས་མཆོག་གིས་ཨ་རིའི་ནང་སློབ་སྦྱོང་སྐྱོད་མཁན་ཚོ་ངེས་པར་ཕྱིར་ལོག་གནང་དགོས་པ་མ་གཏོགས། ཕྱི་རབས་བོད་ཕྲུག་མང་བོ་གི་གོ་སྐབས་འཕྲོ་བརླག་ཏུ་གཏོང་གི་རེད་ཅེས་བཀའ་གནང་བ་དེ། ད་ལྟའི་དུས་ལ་ཡང་འབྲེལ་བ་དང་གནད་འགག་ཆེན་པོ་ཡིན་སྟབས། ཨ་མི་རི་ཁའི་ནང་སློབ་སྦྱོང་གསར་བ་གང་ཐོབ་པ་དེས། ཕྱིར་ལོག་གིས་བཙན་བྱོལ་སྤྱི་ཚོགས་ལ་ཕན་ཆེད་ཞབས་འདེགས་སྒྲུབ་གལ་ཆེ་བ་གི་སྐོར་ལམ་སྟོན་གནང་ཡོད་ཅིང་། དེ་བཞིན་ཨ་རིའི་གཞུང་ཚབ་ཀྱི་མེ་ཐུ་ཨ་ས་ད་ནས་གསུངས་རྒྱུར། People that go off on any exchange program will come back exposed to new ideas, new ways of thinking, bringing those ideas back to their community and changing. ཤེས་ཡོན་ལས་གཞི་དེ་ནི་ཨ་མི་རི་ཁ་གི་མི་མང་དང་བོད་མིའི་སྤྱི་ཚོགས་མཉམ་ལས་གནང་སྟེ། ཨ་མི་རི་ཁའི་གྲོས་ཚོགས་ཀྱིས་རྒྱབ་སྐྱོར་ཆེན་པོའི་འོག་བྱུང་བ་ཟིག་ཡིན་པས། གོ་སྐབས་འདི་བརྒྱུད་ཐབས་ལམ་གསར་བ་དང་བསམ་བློ་གསར་བ་གང་རྙེད་པ་རྣམས། རང་གི་སྤྱི་ཚོགས་ནང་ཆེད་སྤེལ་གྱིས་རང་ཉིད་དང་ནང་མི་ཙམ་མིན་པར། རང་གི་སྤྱི་ཚོགས་ལ་འགྱུར་བ་དང་ཕན་ཐོགས་སྒྲུབ་དགོས་པ་གི་སྐོར་བཤད་སོང་། དེ་ནས་ཨ་རིའི་ནང་སློབ་སྦྱོང་དུ་ཐོག་མར་སྐྱོད་མཁན་གྱི་གྲས། སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་ནས་གསུངས་རྒྱུར། Greatly helped me to facilitate the ongoing journey. ཁོང་གིས་ཨ་མི་རི་ཁ་གི་གཞུང་ནས་ཕུལ་བའི་སློབ་ཡོན་གྱི་ལས་གཞི་འདིས། དངོས་ཡོད་གནས་ཚུལ་སྟེང་ང་ཚོའི་བོད་མིའི་སྒྲིག་འཛུགས་སུ་ལས་ཀ་བྱེད་ཕྱོགས་ལ་འགྱུར་བ་ཆེན་པོ་བཏང་ཡོད། དཔེ་མཚོན་ཆུང་ཆུང་ཟིག་བཞག་ན། ཐོག་མར་ང་རང་གསར་འགོད་ལས་རིགས་ལ་སྤྲོ་སྣང་ཆེན་པོ་ཡོད་མོད། ཆེད་ལས་ཀྱི་ཉམས་མྱོང་དང་ཤེས་ཚད་ཀྱིས་འདང་གི་མེད་པ་རེད། འོན་ཀྱང་ཨ་མི་རི་ཁའི་སློབ་ཡོན་གྱི་སྦྱིན་བདག་ཐོབ་ནས་མཐུན་རྐྱེན་སྦྱར་བར་བརྟེན། ཆེད་ལས་དེར་མུ་མཐུད་སློབ་སྦྱོང་གི་གོ་སྐབས་ཐོབ་པ་སོགས་ལ་ལྟོས་ཏེ། ཨ་མི་རི་ཁ་གི་སློབ་ཡོན་ལས་གཞི་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ལེགས་འབུལ་ཞུས་ཡོད་ཅིང་། དུས་མཚུངས་སུ་ཡང་འབྲེལ་ཡོད་མང་པོས་ལམ་སྟོན་དང་དགོངས་ཚུལ་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་གཞན་འབྱོར་གསལ་ལྟར་ན། ཉེ་བའི་སྤྱི་ཟླ་4་པ་དང་5་པའི་ནང་མདོ་སྨད་མདོ་ལྷོ་ལྷོ་ཕྱོགས་ཀྱི་གཞན་ཕན་སྐུལ་སྣང་ཚོགས་པས་ད་ལོའི་ཚེ་སྲོག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་སྐབས་ལྟོ་ལེ་གྲངས་2840་ཙམ་སྲོག་བླུ་ཚེ་ཐར་བཏང་གནང་བཞག། འབྲེལ་ཡོད་མི་སྣས་གསུངས་ན། མདོ་ལྷོ་ཕྱོགས་ཀྱི་ཀླུ་ཆུ་དང་ཅོ་ནེ། འབོ་ར་ཨ་མཆོག། སྒིས་ཚང་། སྨན་ཤོད། རྒྱ་མོ་དགོན། ཟི་ཁྲོན་རྔ་བ། མཚོ་སྔོན་སོགས་སུ་ལས་འགུལ་འདི་སྤེལ་བའི་སྐབས། ས་གནས་བོད་མི་ཚོས་དོ་སྣང་ཆེན་པོས་ལས་འགུལ་ལ་སྔར་ལས་ལྷག་པའི་རྒྱབ་སྐྱོར་གནང་ཡོད་པ་དང་། ཚོགས་པའི་ངོས་ནས་ད་བར་གྱི་ལོ་ངོ་ཁ་ཤས་རིང་བོད་ཁུལ་སྤྱི་ཡོངས་སུ་ལྟོ་ལེ་28000་ལྷག་སྲོག་བླུ་ཚེ་ཐར་བཏང་ཡོད་པ་དང་། ད་ཆ་ཚོགས་པའི་སྲོག་བླུ་ཚེ་ཐར་གྱི་བྱ་འགུལ་ལ་བོད་མིའི་སྤྱི་ཚོགས་ནང་དོ་སྣང་ཇེ་ཆེར་འགྲོ་བཞིན་པར་བརྟེན། ཚོགས་པ་དེ་ཡང་བོད་ཁུལ་གྱི་ཞིང་ཆེན་གསུམ་ལ་ཁྱབ་ནས་དགོན་སྡེ་ཁག་20་ལྷག་གི་རྒྱབ་སྐྱོར་མཉམ་རུབ་འོག་ཚོགས་མི་120་ལྷག་ཡོད་པ་འགྲེལ་བརྗོད་གནང་འདུག། ད་རེས་ཁོང་རྣམ་པས་སེམས་ཅན་ཚེ་ཐར་བཏང་གནང་པའི་ལས་འགུལ་སྤེལ་ཡ་དེ་ས་ག་ཟླ་བའི་དུས་ཚོད་འཁེལ་གྱི་ཡོད་པ་རེད། དེའི་ཐད་གཞན་ཕན་སྐུལ་སྣང་ཚོགས་པའི་འབྲེལ་ཡོད་མི་སྣ་ལ་བཀའ་འདྲི་ཞུ་སྐབས། ལྟོ་ལེ་ཚེ་ཐར་གྱི་ལས་འགུལ་དེ་ནི་མདོ་ལྷོ་བསང་ཆུ་ཨ་མཆོག་ནས་ཡིན་པའི་དགེ་འདུན་པ་ཨ་ཉི་སྐད་གྲགས་ལགས་ཀྱིས་དབུ་འཛུགས་གནང་བ་དང་། ད་ཆ་གཞན་ཕན་སྐུལ་སྣང་ཚོགས་པ་ཞེས་པ་དེ་བཙུགས་ནས་མི་ལོ་7་འགྲོ་གི་འདུག། མཛོ་མོ་དང་གཡག་གཉིས་འདུས་པ་ལས་སྐྱེས་པའི་ཕྱུགས་རིགས་ལ་ལྟོ་ལེ་ཟེར་གྱི་ཡོད། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཁོངས་ཀྱི་བོད་མི་རྣམས་ནས་ས་ག་ཟླ་བའི་དུས་ཚོད་དང་སྟབས་བསྟུན། རྒྱལ་བའི་སྐུ་ཕྱྭ་དང་བོད་དོན་ཆེད་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་བཞག། པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གནས་ཚུལ་ཞིབ་ཕྲ་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ས་ག་ཟླ་བའམ་འབུམ་འགྱུར་ཟླ་བའི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། བདུན་ཕྲག་འདིའི་རེས་གཟའ་ལྷག་པ་ནས་དབུ་འཛུགས་ཀྱིས་བདུན་ཕྲག་གཅིག་གི་རིང་། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་རྣམས་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་དུ་འདུ་འཛོམས་ཀྱི་ཐོག་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་རྒྱུ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུ་མ་ཟད། ལྷག་པར་དུ་བོད་དོན་ཆེད་སྐུ་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་འདས་གསོན་ཡོངས་ཀྱི་ཆེད་དུ་དམིགས་ཏེ་སྒྲོལ་མ་འབུམ་ཐེར་གྲངས་གསོག་གནང་འདུག་ཅིང་། དེའི་སྐོར་སྦེལ་ཀོབ་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱ་ཉལ་ཚེ་རིང་ལྷ་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་བོད་འབངས་ཡོངས་ཀྱི་དབུ་ཁྲིད་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་ཅིག་དང་། ཁོང་གི་ཐུགས་ཀྱི་བཞེད་དགོངས་དེ་གི་མཐའ་དག་འགྲུབ་ཡ། ང་རང་ཚོ་གི་བོད་དོན་གྱི་བདེན་མཐའ་འདི་མྱུར་ནས་མགྱོགས་ནས་མྱུར་དུ་གསལ་ཡ། ལྷག་དོན་དུ་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཨ་ནི་གཅེས་པའི་སྐུ་སྲོག་དོར་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དེ་གའི་རྣམ་པ་ཚོ་གི་བཀའ་དྲིན་རྗེས་དྲན་དང་དེ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་ཨ་ནི་ཐུགས་སྨོན་མཉམ་པོ་ཞུ་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ནང་ཡོད་པའི་བོད་སྡོད་དམག་སྤྱི་ཁང་གི་དབང་ཆའི་ཚད་གཞི་རིམ་པ་གཅིག་རྒྱ་ནག་གི་ཞིང་ཆེན་གཞན་ལས་མཐོ་བ་བཟོ་རྒྱུ་མ་ཟད། བོད་སྡོད་དམག་སྤྱི་ཁང་དེ་བཞིན་མི་དམངས་བཅིངས་འགྲོལ་དམག་གི་བཀོད་འདོམས་འོག་གནས་རྒྱུ་ཡིན་པ་ཁ་སང་རེས་གཟའ་པ་སངས་ཉིན་རྒྱ་ནག་གཞུང་འབྲེལ་གོ་ལའི་ཚགས་ཤོག་གི་ཐོག་གནས་ཚུལ་སྤེལ་བཞག། བོད་སྡོད་དམག་སྤྱི་ཁང་གི་ཆབ་སྲིད་ཚན་པའི་འགན་འཛིན་གཞོན་པ་ཀྲོའུ་ཀྲུང་གིས་དབང་ཆའི་རིམ་པ་མཐོ་རུ་བཏང་བ་དེས་དམག་དཔུང་གི་མིང་འབོད་བྱ་སྟངས་ལ་འགྱུར་བ་འགྲོ་རྒྱུའི་ཁར་དམག་དཔུང་གི་ནུས་པ་དང་ལས་འགན་ཡང་གཞི་རྒྱ་ཆེ་རུ་འགྲོ་རྒྱུ་ཡིན་པ་བརྗོད་འདུག། ད་ལྟའི་ཆར་བོད་སྡོད་དམག་དཔུང་དེ་བཞིན་ཟི་ཁྲོན་ཞིང་ཆེན་ནང་ཡོད་པའི་རྒྱ་ནག་ནུབ་ཕྱོགས་དམག་སྤྱི་ཁང་གི་འོག་ཡོད་པ་དང་། རྒྱ་ནག་གི་དམག་དཔུང་ལ་བསྒྱུར་བཅོས་བྱས་པའི་རྗེས། བོད་ལྗོངས་དམག་དཔུང་གི་གཙོ་བོའི་ལས་འགན་ནི་དམག་དོན་གྱི་ཐོན་ཁུངས་བསྒྲུབ་རྒྱུ་དང་ཕྱོགས་མཚུངས་ས་གནས་ཀྱི་རྒྱལ་སྲུང་དོ་དམ་གྱི་ལས་འགན་འཁྱེར་རྒྱུ་ཡིན་ཞིང་། གལ་སྲིད་རྒྱ་ནག་དང་རྒྱ་གར་དབར་ས་མཚམས་སུ་དམག་དོན་གྱི་གདོང་ཐུག་བྱུང་ཚེ། བོད་སྡོད་དམག་དཔུང་གི་ལས་འགན་ཧ་ཅང་ཆེན་པོ་ཆགས་རྒྱུ་ཡིན་པ་ རྒྱ་ནག་གི་དམག་དོན་གནད་དོན་དབྱེ་ཞིབ་པ་སུང་ཀྲུང་པིང་གིས་Business Standard་གསར་འགྱུར་བརྒྱུད་ལམ་ལ་འགྲེལ་བརྗོད་གནང་བཞག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཡང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་བོད་དར་རྩེ་མདོའི་ཁྱབ་ཁོངས་མི་ཉག་ལྷ་སྒང་ཁུལ་དུ་རྒྱ་ནག་གཏེར་ལས་ཁང་གིས་གཏེར་ཁ་བསྐྱར་དུ་སྔོག་འདོན་བྱ་རྩིས་སྐབས་བོད་མི་རྣམས་ཀྱིས་ངོ་རྒོལ་གནང་བར་བརྟེན། རྒྱ་མིས་གཏེར་ཁ་སྔོག་འདོན་སྐབས་གཅིག་རིང་མཚམས་འཇོག་བྱས་པའི་འབྲེལ་ཡོད་གནས་ཚུལ་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་ཟུར་པ་བསྟན་འཛིན་ནོར་བུ་ལགས་དང་ལྷན་དུ་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་5་པའི་ཚེས་5་ཉིན་བོད་ཀྱི་དར་རྩེ་མདོ་གི་ཁྱབ་ཁོངས་སུ་ཡོད་པའི་མི་ཉག་ལྷ་སྒང་ཤོག་ཁ་རྒྱལ་ཁ་ནས་ལི་ཐི་ནིམ་ཟེར་བའི་དངུལ་མདོག་གི་ལྕགས་རིགས་ཀྱི་གཏེར་ཁ་ཞིག་སྔོག་འདོན་གྱི་གྲ་སྒྲིག་བྱས་པའི་སྐབས་ལ། ས་གནས་ཀྱི་བོད་མི་རྣམས་ཀྱིས་གཞུང་ལམ་ཐོག་ཉལ་བ་སོགས་ཀྱི་ཐོག་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད། ཁོང་རྣམས་ཀྱི་ཞུ་དོན་གཙོ་བོ་དེ་ནི་གཏེར་ཁ་དེ་ནས་ཐོན་པའི་དུག་རྫས་ས་གནས་ཀྱི་རྒྱུག་ཆུ་ནང་དུ་རྒྱུག་ནས་ཉ་ཤི་བ་དང་། དེ་ནས་རིམ་པས་ཀྱིས་ས་གནས་ཀྱི་ཁོར་ཡུག་དང་མི་དང་སེམས་ཅན་གྱི་བདེ་འཇགས་ལ་དང་། དེ་བཞིན་ཁོར་ཡུག་གི་གནད་དོན་ཐོག་གནོད་འཚེ་ཡོང་གི་ཡོད་པའི་རྒྱུ་མཚན་བཤད་ཡོད་པ་རེད་ཤག། མཐར་ཕྱི་ཟླ་5་པའི་ཚེས་6་ཉིན་དཀར་མཛེས་ཁུལ་དང་དེ་བཞིན་དར་རྩེ་མདོ་གི་དཔོན་རིགས་རྣམས་ཀྱིས་གནས་སྐབས་རིང་གཏེར་ཁ་སྔོག་འདོན་དེ་མཚམས་འཇོག་བྱེད་དགོས་པའི་ཡིག་ཐོག་ནས་ཁས་ལེན་བྱས་པའི་གནས་ཚུལ་བྱུང་འདུག། གནས་ཚུལ་དེ་དང་འདྲ་བར་རྒྱ་ནག་གི་དབང་འཛིན་དུ་ཡོད་པའི་བོད་མིའི་གནས་ཡུལ་ས་གནས་ཁག་ནང་ཡང་སེ་ཡོང་གི་ཡོད་པ་རེད། བྱས་ཙང་གནད་དོན་དེའི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཚན་པའི་འགན་འཛིན་ཟུར་པ་བསྟན་འཛིན་ནོར་བུ་ལགས་ང་ཚོ་དྲ་ལམ་བརྒྱུད་ནས་འདུག་སེ་གདན་འདྲེན་ཞུས་ཡོད། བསྟན་འཛིན་ནོར་བུ་ལགས། ད་རིང་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ནོར་བུ་ལགས། ད་ལྟ་དེ་ངས་ངོ་སྤྲོད་བྱས་པའི་ནང་དོན་གཙོ་བོ་གཅིག་དེ་ད་རིང་གི་ང་ཚོའི་ད་གཏེར་ཁ་གི་རྙོག་གླེང་དེ་ནང་ལོགས་ལ་རྒྱ་ནག་གི་ད་གཏེར་ཁ་བཏོན་ཡག་དེ་གཙོ་བོ་དེ་ད་ལྟ་ཨ་ནི་ལི་ཐི་ནིམ་ཟེར་ཡག་ཅིག་འདུག། དེ་སྤྱིར་བཏང་གི་རྒྱ་ནག་ལ་ཅིག་གལ་ཆེ་ཆུང་ག་འདྲས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ལགས། ལགས་འོ། ད་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ལི་ཐི་ཡམ་ལབ་ཡག་གི་གཏེར་ཁ་དེ་ད་ལྕགས་རིགས་ནང་ལོགས་ནས་ད་ཧ་ཅང་གི་ད་ཡང་ཤོས་ཅིག་ཡིན་པའི་ལྕགས་རིགས་ཅིག་རེད། ད་འདི་དེང་སང་ཆེད་དུ་ད་འཛམ་བུ་གླིང་འདི་འཛུགས་སྐྲུན་འགྲོ་བའི་གི་དུས་ཚོད་འདི་ག་སླེབས་དུས་ཙམ་པ་ལ་རྒྱ་ནག་འདི་འཛམ་བུ་གླིང་ནང་ལོགས་ནས་ད་ལྕགས་རིགས་འདི་མང་ཤོས་ཅིག་བེད་སྤྱོད་བྱེད་མཁན་ལུང་པ་ཅིག་ཆགས་ཀྱི་ཡོད་རེད། ཆགས་དུས་ཙམ་པ་དམིགས་བསལ་འདི་ལྕགས་རིགས་འདི་ད་ད་ལྟ་ག་པར་བེད་སྤྱོད་གཏང་གི་ཡོད་རེད་ཟེར་ན། དེང་སང་གི་ད་འཕྲུལ་ཆས་ཅིག་གློག་ཀླད་ཀྱི་འཕྲུལ་ཆས་ཡིན་ནའི་རེད། ལག་ཐོགས་ཁ་པར་ཡིན་ནའི་རེད། ད་དེང་སང་ཕྱིས་སུ་འཛམ་བུ་གླིང་ནང་ལོགས་ནས་རྒྱ་ནག་འདི་ད་མོ་ཊ་མང་ཤོས་བཟོ་མཁན་གྱི་ཅིག་ལུང་པ་ཞིག་ཆགས་དུས་ཙམ་པ། ཨ་ནི་མོ་ཊ་འདི་དེང་སང་ཅིག་རྡོ་སྣུམ་ནང་འགྲོ་མ་དགོས་པ་བྱས། ཨ་ནི་ཁོང་ཚོས་ཀྱི་ད་ལྟ་ཅིག་གློག་སྨན་གྱི་བརྒྱུད་ནས་ཨ་ནི་འགྲོ་ཡས་ཀྱི་ཁོང་ཚོས་མོ་ཊ་ཞིག་བཟོ་གི་ཡོད་རེད། ད་འདི་བཟོ་དུས་ཙམ་པ་ལ་འདི་ནང་ལ་ད་གལ་ཆེ་ཤོས་ང་ཚོ་ལྕགས་རིགས་ད་ལྟ་ལི་ཐི་ཡམ་ཟེར་དེ་སྐོར་བ་འདི་བཟོ་དུས་ཙམ་པ་ད་ཕྱིས་སུ་ལོ་ཁ་ཤས་ཅིག་ནས་རྒྱ་ནག་འདི་ད་འཛམ་བུ་གླིང་ནང་ལོགས་ནས་བེད་སྤྱོད་བྱེད་མཁན་མང་ཤོས་ཅིག་ཆགས་བསྡད་ཡོད་རེད། ལྕགས་རིགས་འདི། ད་གསན་མཁན་རྣམ་པ་ཚོ་གིས་མཁྱེན་རྟོགས་ཞུས་པར་བྱས་ན། ད་ད་ལྟ་འཛམ་བུ་གླིང་ནང་ལོགས་ནས་མང་ཤོས་ཅིག་ལྕགས་རིགས་འདི་ད་ལྟ་ལི་ཐི་ཡམ་མང་ཤོས་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནས་ཐོན་གྱི་ཡོད་རེད། དེ་ནས་གཉིས་པ་དེ་ཅི་ལི་བྱས། སྔོན་མ་ཡིན་ན་ཅིག་2014་15་བར་དུ་ད་ལྟ་རྒྱ་ནག་ཆགས་བསྡད་ཡོད་རེད། གསུམ་པ་དེ། ད་ད་ལྟ་ཕྱིས་སུ་ཨར་ཇེན་ཊི་ན་ཆགས་དུས་ཙམ་པ་རྒྱ་ནག་དེ་ཨང་ཀི་བཞི་པ་མར་ཟག་བསྡད་ཡོད་རེད། ཟག་དུས་ཙམ་པ་ཡིན་ནའི་ཅིག་ད་ལྟ་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་གི་ད་ལྕགས་རིགས་ད་ལྟ་དེ་ལི་ཐི་ཡམ་ཟེར་གི་ཅིག་གཏེར་ལས་ཚན་པ་དེ་ཕལ་ཆེར་50%་ལྷག་ཞིག་ཕལ་ཆེར་50་60་ལྷག་ཞིག་ཕལ་ཆེར་རྒྱ་ནག་གི་ད་ལྟ་གཏེར་ལས་ཚན་པ་ཅིག་གིས་ཁོང་ཚོས་ཀྱིས་ཟིན་བསྡད་ཡོད་རེད། ཤེར་འདི་ཟིན་དུས་ཙམ་པ་ད་ད་ལྟ་ངས་ཀྱིས་ད་ལྟ་ཁྱེད་རང་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་བོད་ད་ལྟ་དཀར་མཛེས་ནང་ལོགས་བྱུང་བའི་གི་ཅིག་ས་ཁུལ་འདི་ན་སྔོན་མ་ད་2005་6་དེ་བ་ཅིག་བྱས། ཨ་ནི་ཕྱིས་སུ་2013་ལས་ཅིག་ད་ལྟ་ཅིག་མི་མང་ཚོས་ཞུ་གཏུག་བརྒྱབ་རྙོག་དྲ་བྱུང་ཤག། ད་ད་ལྟ་ཉེ་ཆར་ཕྱིས་སུ་བྱུང་དུས་ཙམ་པ་ཕལ་ཆེར་ངས་འདུག་ཚོད་དཔག་བྱེད་དུས་གཏེར་ལས་ཚན་པ་ད་ག་རང་རེད་བསམ་གྱི་འདུག་ད་ལྟ། ཨ་ལས་ལགས། ལགས་འོ། བསྟན་སྐྱིད་ལགས་ཅིག་ལགས་འོ། ད་ག་རང་རེད། ཨ་ལས་ལགས་སོ། བསྟན་འཛིན་ལགས། དེ་ནས་སྤྱིར་བཏང་གི་ད་ཅིག་གཏེར་ལས་ཟེར་ཡ་དེ་འཛམ་གླིང་གི་ས་གནས་ཚང་མ་ལ་ཡོད་རེད་བ་ལ། ཡིན་ནའི་ད་ད་ལྟ་ས་གནས་བོད་མི་ཚོ་གི་རྙོག་དྲ་བཤད་ཡ་གཙོ་བོ་གཅིག་དེ། སྤྱིར་བཏང་གི་ད་ཅིག་བོད་མིའི་ཁོར་ཡུག་ཟེར་གྱི་ཡོད་རེད། ཡིན་ནའི་ཛ་དྲག་ཤོས་དེ་ས་གནས་སོ་སོ་གི་ད་ཅིག་གཏེར་ལས་དེ་གི་ཐོག་ནས་ཐོན་པའི་དུག་རྫས་དེ་གི་ས་གནས་ཀྱི་ད་ཅིག་ཁོར་ཡུག་གཙོ་བོ་ད་ཆུ་རེད། དེ་ནང་བཞིན་གྱི་དེ་འདྲས་ཀྱི་གནོད་འཚེ་བྱེད་ཀྱི་འདུག་ཟེར་གྱི་འདུག། བྱས་ཙང་དེ་འདྲས་ཡིན་པའི་སྒང་གཏེར་དཔེ་ཀྱང་ལི་ཐི་ནིམ་ཟེར་འདྲ་བ་དེ་འདྲས་ཀྱི་གཏེར་ཁ་བཏོན་པའི་སྒང་ལ་དུག་རྫས་ར་ཅིག་ག་འདྲས་སེ་ཐོན་གྱི་ཡོད་རེད་ལ། ཐོན་སྟངས་ར་དེ་ཅིག་ག་འདྲས་སེ་ཐོན་གྱི་ཡོད་ལ། གཏེར་ལས་ཀྱི་ལས་ཀ་འདི་འདྲས་ཀྱི་ཐོག་ནས། ལགས་ལགས་སོ། ད་ལྟ་འདི་གཏེར་གྱི་ད་ལྟ་ང་ཚོ་ལྕགས་རིགས་ལི་ཐི་ཡམ་ཟེར་ཡས་འདི་ད་ཕྱིས་སུ་འཛམ་བུ་གླིང་ནང་ལོགས་ནས་ཅིག་གཏེར་མང་པོ་ཡོད་པའི་གི་ས་ཆ་འདྲ་བོ་ཅིག་བརྩིས་པར་བྱས་ན། ང་ཚོ་ད་ལྟ་བོད་ཆོལ་ཁ་རེད། ད་ལྟ་ཨར་ཇེན་ཊི་ན་དེ་བ་ལ་ཡོད་རེད་དེ། ད་ད་ལྟ་གཏེར་འདི་གཏེར་ལས་ཚན་པ་ཁོ་ཚོས་ཀྱི་གཏེར་ད་ག་རང་བཏོན་དུས་ཙམ་པ་ལ་ཁོ་ཚོས་བཏོན་སྟངས་ཐབས་ཤེས་གཉིས་ཡོད་ས་རེད། ཐབས་ཤེས་དང་པོ་འདི་ད་ལྟ་ཅིག་མཚོ་དེ་འདྲ་ཡོད་རེད་བ། ཚྭ་ཆུ་ཡོད་པའི་མཚོ་དེ་འདྲ། དེ་འདྲས་ནས་བཏོན་དུས་ཙམ་པ་ལ་ཅིག་དངུལ་གྱི་འགྲོ་སོང་ཡོད་ནས་ཉུང་བ་བྱས། ཁོར་ཡུག་ལ་ཅིག་དོ་ཕོག་ཉུང་བ་དེ་འདྲས་བྱུང་གི་ཡོད་ས་རེད། ད་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་ལྟ་ཕྱིས་སུ་ད་ལྟ་དཀར་མཛེས་ཁུལ་ལ་ཅིག་གཏེར་ལས་ཚན་པ་དེ་ཚོས་ཀྱི་ལི་ཐི་ཡམ་དེ་བཏོན་དུས་ཙམ་པ་ལ་རྡོ་རང་ནས་བྲག་དང་དེ་འདྲས་ཨུ་གོང་སྤུ་ཅིག་བཏོན་དུས་ཙམ་པ། ད་དེ་བཏོན་དུས་དེ་ཅིག་གཏེར་འདི་ད་ལྟ་ལི་ཐི་ཡམ་བཏོན་དུས་ཙམ་ལ་ཨ་ནི་དུག་རྫས་ཡིན་ནའི་ཅིག་མང་ང་ཅིག་བེད་སྤྱོད་བྱེད་དགོས་ཡས། གང་ཡིན་ན་ས་ནས་ཡར་ཐོན་པ་དང་ད་ལྟ་གཏེར་ལི་ཐི་ཡམ་ཟེར་ཡས་འདི་ནམ་རྒྱུན་ལྕགས་རིགས་དང་མ་འདྲ་བ་ཅིག་རྫས་གཞན་པ་མཉམ་དུ་འདྲེས་དུས་ཙམ་པ་ལ་ད་རྫས་འདི་མར་གཙང་མ་བྱས་ནས་མར་བཞུ་སྦྱང་བྱེད་དུས་ཙམ་པ་ལ་དམིགས་བསལ་ཁོང་ཚོས་ཀྱིས་ད་ལྟ་ཉེ་ཆར་བྱུང་ས་དེ་ལྷ་ཁང་ཟེར་བྱུང་ས་དེ་ལ་ད་ཉ་མང་པོ་ཅིག་ཤི་འདུག་གསུང་གི་འདུག་བ། ད་པར་དེ་ནས་མང་པོ་ཐོན་འདུག་བ། དེ་སྟོན་དུས་ཙམ་པ་ད་གཏེར་འདི་མར་ཞིབ་བཤེར་བཟོས་པའི་སྐབས་ལ་ཁོང་ཚོས་ཀྱིས་ད་རྫས་ནང་ལོགས་ནས་ཉེན་ཁ་ཚ་ཤོས་ཅིག་ད་ལྟ་ཏི་ཛབ་བེད་སྤྱོད་བྱེད་ཀྱི་ཡོད་ས་རེད། ཨིན་ཇིའི་ནང་ལ་ད་ལྟ་sulfuric acid། ཏི་ཛབ་དེ་བེད་སྤྱོད་བྱེད་དུས་ཙམ་པ་ལ་ད་ཁོང་ཚོས་ཀྱིས་ཆུ་རྙོག་དེ་ཡག་པོ་བྱས་ནས་ཅིག་གང་ནས་ཅིག་འགན་འཛིན་དེ་ཚོ་ཡིན་ནའི་རེད། གཏེར་ལས་ཚན་པ་ཁོང་ཚོས་ཀྱིས་ཡག་པོ་བྱས་ནས་ཅིག་དོ་དམ་ཡག་པོ་མ་བྱས་ན་ཆུ་རྙོག་དེ་ཅིག་རྒྱུག་ཆུ་ཡིན་ནའི་རེད། འཐུང་ཆུ་ནང་འཛུལ་དུས་ཙམ་པ་ལ་ཆུའི་ནང་ལོགས་ལ་ཏི་ཛབ་རྫས་དེ་ཤུགས་ཆེན་པོ་ཆགས་བྱས་ཨ་ནི་ཅིག་འཐུང་ཆུ་ཡིན་ནའི་རེད། ཞིང་ཆུ་ཡིན་ནའི་རེད། ད་མི་མང་ག་ལེ་ཅིག་ནས་དེ་འདུག་གནོད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ལེ། དེ་ནས་དེ་ཚོ་ལ་སྤྱིར་བཏང་གི་ད་བོད་མི་ཚོ་གི་ཅིག་ས་གནས་ཀྱི་ཚོགས་ཡུལ་ཁག་མང་པོ་ཅིག་ནང་ལོགས་ལ་ད་ཅིག་གཏེར་ལས་དེའི་ཐོག་ཅིག་ངོ་རྒོལ་རེད། ཨ་ནི་ཁོ་རང་ཚོ་མི་རྒྱུ་མཚན་བཤད་བྱས་ནས་རྒྱ་ནག་དབུས་གཞུང་རང་གི་ད་ཅིག་དཔོན་པོ་ཚོ་གིས་གསུངས་པའི་དེ་འདྲའི་ལུང་འདྲེན་བྱས་དེ་འདྲའི་ད་ངོ་རྒོལ་བྱས་པའི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ད་ད་རིང་ཡིན་པ་ཡིན་ན་གནས་ཚུལ་འདིའི་ཐོག་ལ་བོད་མི་ཚོ་གིས་ད་ཅིག་ངོ་རྒོལ་བྱས་པའི་དེ་གི་ཤུགས་རྐྱེན་སོགས་ནས་ཕན་ཅིག་ཐོགས་བྱས་ནས། གནས་སྐབས་རིང་ག་མཚམས་འཇོག་བྱས་པའི་གནས་ཚུལ་དེ་འདུག་དེ་ཡང་ཅིག་སྤྱིར་བཏང་གི་རྒྱ་ནག་གི་ད་ཅིག་ཁོར་ཡུག་དང་དེ་ཚོའི་ཐོག་ལ་ཏིས་དོ་སྣང་ཆེ་རུ་ཕྱིན་པ་དང་ཅིག་སེམས་ཁུར་ཆེ་རུ་ཕྱིན་པ་དེ་འདྲའི་རྐྱེན་དེ་ཚོ་ལ་གཟིགས་ཀྱི་ཡོད་དང་། ད་འདི་འདྲ་རེད། ཀརྨ་ལགས། ད་ལྟ་རྒྱ་ནག་ནང་ལོགས་ལ་ཅིག་གཏེར་ལས་ཚན་པ་ཡིན་ནའི་རེད། དེ་མ་ཡིན་པའི་ཁོང་ཚོ་འཛུགས་སྐྲུན་གྱི་ལས་གཞི་ག་འདྲས་བྱེད་ཀྱི་ཡོད་ནའི་ཕྱིའི་འཛམ་བུ་གླིང་ནང་ལོགས་ལ་ཅིག་དྲིལ་བསྒྲགས་ཅིག་ཕྱིན་ཚར་ན་ད་ཁོང་ཚོ་ཅིག་ཁ་སྐྱེངས་པོ་ཆགས་ཀྱི་ཡོད་རེད། རྒྱ་ནག་མི་མང་ཚོ་ཡིན་ནའི་རེད། རྒྱ་ནག་དཔོན་རིགས་ཚོ་ལུང་པ་ཁག་འགྲོ་དུས་ཙམ་པ་ལ་ང་ཚོ་ཅིག་བཙན་བྱོལ་ཡོད་པའི་གི་བོད་རིགས་དེ་ཚོ་གི་ཡར་མར་ཅིག་ངོ་རྒོལ་བྱེད་ཡས་ནའི་རེད། རྒྱལ་སྤྱིའི་ཁྲིམས་ཐོག་ལ་ཡར་ཞུ་གཏུག་བྱེད་ཡས་ནའི་རེད། དེ་འདྲས་བྱེད་དུས་ཙམ་པ་ལ་ད་ཁོང་ཚོ་ཁ་སྐྱེངས་པོ་ཆགས་དུས་ཙམ་པ་ལ་ད་ཅིག་མ་བྱེད་རང་བྱེད་རོགས་ཞིག་ཐུག་གི་ཡོད་རེད། ད་ལྟ་ངས་ངའི་བསམ་པ་ལ་ངས་ད་ལྟ་མི་མང་ཚོ་གི་ཞུ་གཏུག་རྒྱག་དུས་ཙམ་པ་ངས་དངོས་གནས་ཅིག་ཁྲིམས་དང་ལྡན་པའི་ཅིག་ངས་ཞུ་གཏུག་རྒྱག་རེད་བསམ་གི་འདུག་ད་ལྟ་རྒྱ་ནག་ཁོ་རང་རང་གི་དཔོན་པོ་དེ་ཚོ་ཕར་ཚུར་འགྲོ་དུས་ཙམ་པ་ཅིག་ལུང་པ་ཆེ་ཁག་ལ་ཕར་ཚུར་གདན་ཞུ་ཞུས་པ་ཡིན་ནའི་རེད། ཁོང་ཚོས་ཀྱིས་ཅིག་དེང་སང་ད་ཕྱིས་སུ་ད་ལྟ་ཞི་ཅིན་ཕིང་སླེབས་པ་ནས་བྱས་ཁོང་ཚོས་ཀྱིས་ཅིག་ལྐོག་ཟ་རུལ་སུངས་དེ་མེད་པ་བཟོ་གི་ཡོད་ཟེར། ཁོང་ཚོས་ཀྱིས་ཅིག་ངོ་མས་ཡོད་ནའི་མེད་ནའི་ཅིག་ཡོད་རེད། ད་ལྐོག་ཟ་རུལ་སུངས་འདི་ཤུགས་ཆེ་ཤོས་འདི་ད་ལྟ་བོད་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་ག་འདྲས་ཅིག་བྱེད་ནའི་དེ་ལ་ཅིག་ལྐོག་ཟ་རུལ་སུངས་མེད་པ་ཅིག་མ་སྲིད་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ད་ལྟ་དམིགས་བསལ་ད་ལྟ་གཏེར་ལས་ཚན་པ་འདི་ད་ལྟ་ངས་སྔོན་ལ་ཞུས་ཡིན་བསམ་སོང་། ད་ལྟ་ཏན་ཆི་ལབ་ཡས་ཅིག་ཡོད་རེད། ད་རྒྱ་ནག་ད་ལྟ་ཟི་ཁྲོན་རང་གི་ཞིང་ཆེན་གྱི་ཏན་ཆི་འདི་ཕལ་ཆེར་འཛམ་གླིང་ནང་ལོགས་ནས་ད་ལྟ་ལི་ཐི་ཡམ་བཏོན་མཁན་ཅིག་གནད་འགག་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་ཆགས་དུས་ཙམ་པ་ལ་ཁོང་ཚོའི་གི་ཅིག་ཤེར་ཧོལ་ཌར་དེ་ཚོ་མང་པོ་ཡོད་དུས་ཙམ་པ་ད་ཁོང་ཚོའི་གི་ཧ་གོ་དུས་ཅིག་ཁ་སྐྱེངས་པོ་ཆགས་ཀྱི་རེད་བསམ་པའི་རྒྱུ་མཚན་གཅིག་བྱས། གཉིས་པ་དེ་ལ་ད་ལྟ་མི་མང་ཚོས་ཞུ་གཏུག་རྒྱག་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་སྔོན་མ་ང་ཚོ་ཅིག་ང་ཚོ་ཕ་གིའི་ཕྱི་དྲིལ་ཚན་པ་ང་ཚོ་ལས་ཀ་བྱེད་དུས་ཙམ་པ་ད་ལྟ་མི་མང་ཚོ་ལ་མཁྱེན་ཡས་གལ་ཆེ་ཤོས་འདི་ཅིག་ཤེས་རྟོགས་ཡོང་ཡས་གལ་ཆེ་ཤོས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འདི་ཚོ་ཡག་པོ་ཅིག་ཤེས་ཐུབ་ན། ད་ད་ལྟ་དམིགས་བསལ་འདིའི་ནང་ལོགས་ལ་རྩ་ཁྲིམས་རང་ནང་ལོགས་ལ་ཁོང་ཚོའི་གི་དོན་ཚན་ཁ་སང་ངས་ཅིག་ཁྱུག་བལྟས་པ་ཡིན། དོན་ཚན་9པ་དང་དོན་ཚན་26འདི་མ་ཡིན་པ། ནི་ད་ལྟ་ས་གནས་མི་མང་རང་སྐྱོང་གི་ཁོ་རང་ཁུལ་རང་གི་ཅིག་ཁྲིམས་ཀྱི་ཡིག་ཆ་ཡིན་ནའི་རེད། འདིའི་ནང་ལོགས་ལ་དོན་ཚན་མང་པོ་ཞིག་ནང་ལོགས་ལ་འདི་བྲིས་ཡོད་རེད། དཔེ་གཙང་མ་བྲིས་ཡོད་རེད། མི་མང་ཚོ་ལ་ཅིག་ལས་འགན་ཆགས་ཀྱི་ཡོད། གལ་སྲིད་སོ་སོའི་གི་ས་གནས་ནང་ལོགས་ལ་ཅིག་དུག་ཆུ་ཡིན་ནའི་རེད། ག་འདྲས་ཡིན་ནའི་རེད། ཁོར་ཡུག་ཐོར་ཕོར་འགྲོ་གི་ཡོད་ན་མི་མང་གི་ལས་འགན་ཆགས་ཀྱི་ཡོད་ཟེར་ཡོད། དེ་བྱུང་ཙམ་པ་ངས་ད་ལན་དེ་ལ་ཅིག་མི་མང་ཚོས་དངོས་གནས་ཞུ་གཏུག་ཡག་པོ་རྒྱག་བྱས། ད་ད་ལྟ་ཕར་རིང་ག་ཁོང་ཚོ་བཀག་སྐྱོན་བྱུང་ཡོད་རེད། དེ་ཡིན་ནའི་ངས་ཅིག་ལོ་གཅིག་གཉིས་ནང་ལོགས་ཡང་ངས་གཏེར་ལས་ཚན་པ་དེ་རང་འཇགས་ཡོང་གི་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ད་ངས་སྔོན་ལ་ཞུས་པ་ནང་བཞིན་རྒྱ་ནག་ལ་དེ་ལི་ཐི་ཡམ་དེ་ཅིག་མ་དགོས་རང་དགོས་ཤིག་ཐུག་གི་ཡོད་རེད། ས་ཕྱིས་སུ་ལའོ་འདི་ཡིན་གཅིག་མིན་གཅིག་ད་བོད་ནང་ལོགས་ཡོད་དུས་ཙམ་པ་ལ་ད་ལྟ་འདི་ཨ་མདོ་ད་ལྟ་འདི་ང་ཚོ་ཚྭ་འདམ་གཤོང་ས་ཡིན་ནའི་རེད། འདི་མ་ཡིན་པའི་ད་ལྟ་ཅིག་གཞིས་ཀ་རྩེ་ནང་ལོགས་འདུག་བ་ཅིག་ལ་ཅིག་མཚོ་ཅིག་ཡོད་ས་རེད། ད་ལྟ་ཅིག་འདིའི་ནང་ལོགས་ལས་ཅིག་ད་ལྟ་དེ་ལི་ཐི་ཡམ་ལབ་ཡས་དེ་རྫས་དེ་ཅིག་མང་པོ་ཅིག་ཐོན་གྱི་ཡོད་པའི་སྐད་ཆ་འདུག་ད་ཕལ་ཆེར་དེ་ཚོ་ཐོན་གྱི་རེད་བསམ་གྱི་འདུག་ཨ་ལས་ལགས། དེ་ནས་བསྟན་འཛིན་ནོར་བུ་ལགས། སྤྱིར་བཏང་གི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་བོད་མི་ཚོ་དངོས་གནས་རང་གི་ཅིག་ཁྲིམས་ཀྱི་གཞི་བཟུང་གི་ཐོག་ནས་རེད། ལྷག་དོན་དུ་རྒྱ་ནག་གི་འགོ་ཁྲིད་ཚོ་གིས་གསུངས་པའི་དེ་ཚོ་ལུང་འདྲེན་བྱས་རྗེས་ད་བསྟན་འཛིན་ནོར་བུ་ལགས་གསལ་པོ་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ཡུལ་ཤུལ་གྱི་ད་ལྟ་རྫ་སྟོད་ཁུལ་གྱི་ཡུལ་ཚོ་གསུམ་གྱི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་མི་ཚོ་ཞུ་གཏུག་བྱས་བྱས་ནས་ཐ་ན་ཡན་ཆད་ནས་མི་དྲུག་ཙམ་རྒྱ་ནག་ལ་ཕྱིན་བྱས་ནས་ཞུ་གཏུག་བྱས་ནས་མཐའ་མ་དེའི་གི་རྫ་སྟོད་ཀྱི་ད་ཅིག་ད་ལྟ་ཨ་ནི་ཅིག་ས་ཁུལ་གྱི་ཆུ་ད་ཅིག་གནད་འགག་ཆེ་ཤོས་ གསུམ་གྱི་ཨ་ནི་ཆུ་མགོ་དེའི་གཡས་གཡོན་ལ་ཨ་ནི་གཏེར་ཁ་ཐ་མག་ཅིག་སྔོག་ལས་དེ་ཚོ་ཨ་ནི་མཚམས་འཇོག་བྱས་པའི་གནས་ཚུལ་དེ་འདྲས་བྱུང་བ་རེད། ད་དེ་ནང་བཞིན་ཡང་དེ་ཚོ་ལ་ཏན་ཏན་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་འབྲི་རུ་ཁུལ་གྱི་ད་ལྟ་ཛམ་བྷ་ལ་རི་དེ་ཚོའི་ནང་ནས་ཡིན་པའི་སྒང་ལ་ཏན་ཏན་རང་གི་ད་ལྟ་ཅིག་བོད་མི་ཚོ་གི་ཁྲིམས་དང་མཐུན་པའི་ཐོག་ནས་ཅིག་བྱས་པ་ཡིན་ན་ཤུགས་རྐྱེན་ཅིག་བཟོ་ཐུབ་ཀྱི་ཡོད་པའི་གནས་ཚུལ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ་ལགས། ལའོ་ལའོ། ད་འདི་ནང་ལོགས་ལ་ད་ལྟ་ངས་གནད་འགག་ཆེ་ཤོས་འདི་རེད་བསམ་གྱི་འདུག་ད་ལྟ་ང་ཚོ་བོད་ནང་ཡོད་པའི་ང་ཚོ་བོད་རིགས་ཚོ་ཡིན་ནའི་རེད། ད་བོད་རིགས་གཅིག་པུ་མ་རེད། ད་ང་ཚོ་དེང་སང་ད་བོད་ནང་ལོགས་ལ་རྒྱ་ནག་གི་མི་འབོར་མང་པོ་བརྗོད་དུས་ཙམ་པ་ལ་རྒྱ་རིགས་འདི་ཚོ་ལ་ངས་གནོད་ཀྱི་ཡོད་རེད་བསམ་གྱི་འདུག་གལ་སྲིད་ཆུ་རོ་དོག་པོ་འགྲོ་བ་ཞིག་ནས་ཁོར་ཡུག་དོག་པོ་འགྲོ་བ་ཞིག་ནས་རེད། ད་ད་ལྟ་དེའི་ནང་ལོགས་ནས་གནད་འགག་ཅིག་ངས་འདི་མཐོང་གི་འདུག་ད་ལྟ་གཏེར་ལས་ཚན་པ་ཅིག་ཆུང་ཆུང་འདི་འདྲ་ཡིན་ན་ཨ་ནི་ཅིག་སྣང་མེད་བཏང་ཡས་དང་ཁོ་ཚོས་ཀྱི་ཅིག་དོགས་གཅོད་བཏང་བཅུག་ཡས། གལ་སྲིད་གཏེར་ལས་ཚན་པ་དེ་ཅིག་འཛམ་གླིང་ནང་ལོགས་ལ་ཅིག་སི་ཊོག་ཨེགས་ཆེན་ཇི་ཁོ་ཚོ་འདིའི་ནང་ལོགས་ལ་གཏེར་ལས་ཚན་པ་གལ་ཆེན་པོ་དེ་འདྲ་ཡིན་ན་ད་ཁོ་རང་རང་གི་ཡིན་ན་མི་གཅིག་གཉིས་ཅིག་བདག་མེད་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཅིག་ཁ་སྐྱེངས་པོ་ཆགས་མི་ཡོང་བསམ་བྱས་ཁོ་ཕར་ཚུར་ང་ཁོ་ཚོས་ཅིག་བཀག་སྡོམ་བྱེད་ཡས་ད་དེ་འདྲས་རེད་བསམ་གྱི་འདུག་ད་དེ་ནས་ག་འདྲས་ཞིག་གཏེར་ལས་ཚན་པ་ཆེན་པོ་ཡིན་ནའི་རེད། ཆུང་ཆུང་ཡིན་ནའི་རེད། ད་ང་ཚོའི་ཅིག་བོད་མཐོ་སྒང་གི་གཙང་པོ་དང་རྒྱུག་ཆུ་དེ་ཚོ་ཅིག་དོག་པོ་ཅིག་ཕྱིན་ཚར་བ་རེད་ཞེ་ན། ཨ་ནི་ཕལ་ཆེར་ཅིག་གཤམ་འོག་རྒྱལ་ཁབ་དེ་ཚོ་ཡིན་ནའི་རེད། ད་སྐབས་སུ་བབས་པའི་ད་ས་གནས་མི་མང་དང་མང་པོ་ཅིག་ལ་དོ་ཕོག་བྱུང་གི་ཡོད་རེད། ཡིན་ནའི་ད་མ་འོངས་པ་ད་ལོ་མང་པོ་ཞིག་སྔོན་ལ་སྐད་བཤད་དུས་ཙམ་པ་ལ་ཨ་ནི་ཅིག་གཤམ་འོག་གི་ལུང་པ་དེ་ཚོ་མི་དེ་ཚོའི་གི་ཅིག་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས་ཆུ་དེ་དོག་པོ་ཆགས་དུས་ཡང་ཅིག་སྐད་རྒྱག་ཡས་དང་ཞུ་གཏུག་བྱེད་ཡས། ཨ་ལས་ལགས་སོ་ལགས་སོ། དེ་ནས་དེ་ཚོ་ལ་སྤྱིར་བཏང་གི་ད་ཅིག་རྒྱ་ནག་གི་ཅིག་ཡིག་ཆ་དེ་ཚོ་ནང་ཞིབ་འཇུག་བྱས་ཡོང་བའི་སྒང་ལ་ཡིན་པ་ཡིན་ནའི་ཅིག་བོད་རང་སྐྱོང་ལྗོངས་གཅིག་པོའི་ནང་ལོགས་ལ་ཧ་ལམ་ཅིག་གཏེར་རིགས་དེ་འདྲས་102ཡོད་པ་དེ་འདྲས་དང་། ཡང་ངས་ཡིག་ཆ་གཞན་དག་ཅིག་བལྟས་པ་ཡིན་པ་ཡིན་ན་ཅིག་ས་ཁུལ་བོད་ས་ཁུལ་འགའ་ཚང་མ་ད་ལྟ་སྔོན་ཚོད་བཀའ་མོལ་གནང་ཡ་དེ་བོད་རང་སྐྱོང་ལྗོངས་ཕྱི་ལོགས་ཆགས་བསྡད་ཡོད་རེད། དེ་བྱེད་དུས་སྤྱིར་བཏང་གི་བོད་ནང་གི་ཅིག་ད་གཏེར་ཁ་རིགས་དང་ཅིག་སྤྱིར་བཏང་གི་ད་ཅིག་གཏེར་རིགས་མ་འདྲ་བ་ག་ཚད་ཙམ་ཡོད་དང་ལགས། ད་སྔོན་མ་ང་ཚོ་ཕ་གིའི་ཕྱི་དྲིལ་དེ་ན་ཁོར་ཡུག་དང་འཛུགས་སྐྲུན་ཚན་པ་ལ་ང་ཚོ་ཉམས་ཞིབ་བྱེད་དུས་ཙམ་པ་དང་པོ་དེ་ང་ཚོ་གཏེར་རིགས་མ་འདྲ་བ་ཕལ་ཆེར་126ཅིག་སྐད་བཤད་ཀྱི་ཡོད་རེད། དེ་ནས་ཕྱིས་སུ་ང་ཚོ་བདེ་སྲུང་ཉམས་ཞིབ་ནས་ཡར་མར་ཅིག་ཡིག་ཆ་དེ་འདྲ་ཡར་མར་སྤྲད་དུས་ཙམ་པ་ལ་ད་དེང་སང་ང་ཚོ་བོད་རང་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་མ་རེད། ད་བོད་ཆོལ་ཁ་གསུམ་ཚང་མ་ནང་ལོགས་ལ་གཏེར་རིགས་མ་འདྲ་བ་ཕལ་ཆེར་132ཅིག་ཅིག་གྲངས་ཐོ་རང་ཡོད་པའི་གི་ཅིག་ཐོ་ཞིག་འདུག་ལགས། ཨ་ལས་ལགས་སོ། དེ་ནས་དེ་ཙམ་ལ་སྤྱིར་བཏང་གི་ད་ཅིག་མ་འོངས་པ་ནང་ལོགས་ལ་ཅིག་རྒྱ་མི་གི་ཅིག་སེམས་ཁུར་བྱེད་སྟངས་དེ་ཚོ་དང་ལྷག་དོན་དུ་བོད་མི་ཚོ་སེམས་ཁུར་བྱེད་སྟངས་དེ་གི་ཐོག་ནས་ཏོག་ཙམ་ཅིག་འགྱུར་བ་འགྲོ་ཡ་དང་དེ་འདྲའི་གི་བཟང་ཕྱོགས་ཅིག་གཟིགས་ཀྱི་འདུག་བས་ལ། སེ་ཀན་30ནང་ཅིག་གསུང་རོགས་གནང་། ལགས། ད་འདི་འདི་རེད། མ་འོངས་པ་ལོ་གཅིག་གཉིས་ག་ཚོད་འགྲོ་ནའི་རེད། ད་བོད་མི་ཚོ་ང་ཚོ་ཅིག་མཐུན་པོ་བྱས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁྲིམས་དང་མཐུན་པའི་གི་ང་ཚོ་ཞུ་གཏུག་བརྒྱབ་ན། ཨ་ནི་སྒང་ལ་ཅིག་ལས་ཀ་བྱེད་མཁན་ག་འདྲས་བྱེད་པ་ཞིག་ནས་ཁོང་ཚོས་ཀྱིས་ཅིག་ལག་ལེན་མ་བསྟར་རང་བསྟར་ཐུབ་ཀྱི་རེད་བསམ་གྱི་འདུག་ཨོ་ལགས་སོ། བསྟན་འཛིན་དོན་ལགས་ཐུགས་རྗེ་གནང་། ད་རིང་ཐུགས་བྲེལ་ཡོད་པ་ཡིན་པ་ཡིན་ནའི་ང་ཚོའི་དཔྱད་གླེང་ལེ་ཚན་དེའི་ནང་ལོགས་ལ་ཨ་ནི་ཨ་མི་རི་ཀའི་ད་ལྟ་ཀ་ལི་ཧྥོར་ནི་ཡ་ས་གནས་ནས་ཕེབས་པ་ཐུགས་རྗེ་ཆེ་ཞུ་བ་ཡིན། ཡང་རྗེས་སུ་ང་ཚོ་འབྲེལ་བ་ཞུ་ཡོང་། གསན་གཟིགས་གནང་མཁན་ཚོ་ང་ཚོའི་དཔྱད་གླེང་ལེ་ཚན་དེ་གསན་པ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཀརྨ་རྡོ་རྗེ་ལགས་དང་བསྟན་འཛིན་ནོར་བུ་ལགས་རྣམ་པ་གཉིས་ཐུགས་རྗེ་གནང་། ཡང་བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་བོད་ནང་གི་ཆུ་འཛིན་མཉམ་གཞས་ཚོགས་པས་བཏང་གནང་བའི་སྟོད་གཞས་སི་ཅི་བི་ཅི་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ལགས་སོ།